གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་རྒྱ་མཚོ་ཡིན། དེ་རིང་ནི་སྤྱི་ཟླ་5་པའི་ཚེས་པ་16་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ལྷ་ས་ལ་ཡུལ་སྐོར་བ་ལ་ཅ་ལག་ཙག་ཙིག་བཙོང་མཁན་གྱི་མི་61་འཛིན་བཟུང་བྱས་ཡོད་པའི་སྐོར་དང་། མཆོག་སྤྲུལ་ཧཱུྃ་ཀར་རྡོ་རྗེ་མཆོག་ཡིས་མ་ཡུམ་སེམས་ངལ་གྱིས་འདས་གྲོངས་སུ་གྱུར་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཁེ་ན་ཌ་ལ་ཕེབས་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ཁེ་ན་ཌ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་ནག་གཞུང་དང་ཡེ་ཤུ་ཡི་སྤྱི་ཁྱབ་ལས་ཁུངས་བར་གྱི་གྲོས་མཐུན་ལ་བསྐྱར་ཞིབ་དགོས་པ་བརྗོད་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས། ཚང་མས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། སྤྱི་ཟླ་5་པའི་ཚེས་15་ཉིན་རྒྱ་ནག་གཞུང་འབྲེལ་གྱི་ལྷ་སའི་བརྒྱུད་ལམ་ཁག་གི་གནས་ཚུལ་ལྟར་ན། ཉེ་ཆར་ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་ཡུལ་སྐོར་ཉེན་རྟོག་རུ་ཆེན་ཟེར་བ་དང་། ཐང་ཆེན་མངགས་གཏོང་ཁང་ཟེར་བ་མཉམ་ལས་ཀྱིས་རྩེ་སྐོར་དང་བར་སྐོར་བརྒྱུད་དུ་ཡུལ་སྐོར་བ་ལ་ཨུ་ཚུགས་ཀྱིས་ཅ་ལག་འཚོང་བའི་ཟང་ཟིང་གི་རྣམ་པ་ལ་བཅོས་སྒྲིག་བྱས་པའི་ཆེད་དོན་བྱ་སྤྱོད་ཟེར་བ་ཞིག་སྤེལ་འདུག་པ་དང་། སྐབས་དེ་ལ་ཡུལ་སྐོར་བ་ལ་ཨུ་ཚུགས་ཀྱིས་ཅ་ལག་འཚོང་བའི་གནད་དོན་ལ་དམིགས་ཡོད་པ་བརྗོད་དེ། རྒྱ་གཞུང་གི་ཉེན་རྟོག་པས་རྩེ་སྐོར་དང་རྫོང་རྒྱབ་གློག་ཁང་སོགས་གཙོ་གནད་ཁུལ་དུ་ཉེན་རྟོག་པ་བཀོད་སྒྲིག་བྱས་ནས། ཐར་པ་གཏན་ནས་མི་གཏོང་བའི་ལས་ཀ་ཡི་རྩ་དོན་གཞི་ལ་བཟུང་། བྱེད་ཐབས་མི་འདྲ་བའི་ཐོག་ནས་ཆེད་དོན་བཅོས་སྒྲིག་གི་བྱ་སྤྱོད་སྤེལ་ཏེ། རིགས་ཁག་གི་ཁྲིམས་འགལ་ཉེས་གསོག་གི་བྱེད་སྤྱོད་དུས་ཐོག་ཏུ་ཤེས་རྟོགས་དང་། རྡུང་རྡེག་ཚད་ནན་བཏང་བ་ཡོད་པ་བརྗོད་པ་དང་། ཆེད་དོན་བཅོས་སྒྲིག་གི་བྱ་སྤྱོད་ཟེར་བ་དེ་ཡི་འོག་ནས། རྒྱ་གཞུང་གི་ཉེན་རྟོག་པས་རྩེ་སྐོར་དང་བར་སྐོར་སོགས་སུ་བོད་མིའི་ཅ་ལག་ཙག་ཙིག་འཚོང་མཁན་དག་ལ་ཁྲིམས་འགལ་ངང་ཡུལ་སྐོར་བ་ལ་ཨུ་ཚུགས་ཀྱིས་ཅ་ལག་བཙོང་བའི་ཉེས་མིང་གཡོགས་ཏེ། མི་61་འཛིན་བཟུང་བྱས་ཡོད་འདུག། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བདེ་འཇགས་དོ་དམ་ཆེད་སྤྱོད་བཅའ་ཁྲིམས་ཀྱི་འབྲེལ་ཡོད་གཏན་འབེབས་གཞིར་བཟུང་ཟེར་བའི་འོག་ནས། སྤྱི་བདེ་ལས་ཁུངས་ཀྱིས་ཁྲིམས་ལྟར་མི་36་ལ་ཐ་ཚིག་བསྒྲུབས་པ་དང་དངུལ་ཆད་བཅད་པ་དང་། ཡུལ་སྐོར་ལས་དོན་ཁང་དང་ཡུལ་སྐོར་པར་ཁང་གི་འགན་འཁུར་བ་དང་། དེ་བཞིན་ཡུལ་སྐོར་བ་ལ་ཨུ་ཚུགས་ཀྱིས་ཅ་ལག་འཚོང་མཁན་25་ལ་བཅའ་ཁྲིམས་དྲིལ་བསྒྲགས་དང་སྐྱོན་བརྗོད་སློབ་གསོ་བརྒྱབ་ཡོད་པ་བརྗོད་འདུག། དེ་འབྲེལ་གྱི་བརྙན་ནང་དུ་བུད་མེད་ཀྱིས་ཡུལ་སྐོར་བ་ལ་མཁོ་བའི་ཅ་དངོས་ཙག་ཙིག་སྟོན་སྐབས། གློ་བུར་དུ་ཉེན་རྟོག་པ་སླེབས་ནས་བཀག་འགོག་དང་འཇུ་བཟུང་བྱེད་བཞིན་པ་མཐོང་རྒྱུ་འདུག། ལྷ་ས་ལ་ལམ་ཟུར་ནས་ཡུལ་སྐོར་བ་ལ་ཕྲེང་བ་སོགས་ཅ་ལག་ཙག་ཙིག་འཚོང་རྒྱུ་ནི། དེ་ལ་ཚོང་ཁང་དང་ཁྲོམ་ས་དམིགས་བསལ་མེད་མཁན་བོད་མི་མང་པོ་ཞིག་གི་འཚོ་རྟེན་གཙོ་བོ་ཞིག་ཆགས་ཡོད་པ་རེད། གཞན་ཡང་ཕྱི་ཚེས་13་ཉིན་རྒྱ་ནག་ལྷོ་ཕྱོགས་ཞོགས་པའི་ཆ་འཕྲིན་གྱི་གནས་ཚུལ་ལྟར་ན། ཉེ་ཆར་ལྷ་སའི་ནུབ་ཕྱོགས་སུ་རྒྱུན་ལྡན་མ་ཡིན་པའི་ཤོག་ཁག་གི་འཁྲུག་འཛིང་གི་དོན་རྐྱེན་ཞིག་བྱུང་ཡོད་འདུག་པ་དང་། སྐབས་དེར་མི་གྲངས་བཅུ་ཕྲག་ཁ་ཤས་ལ་རྒྱ་གཞུང་གི་ཉེན་རྟོག་པས་སྲིད་འཛིན་ཆད་པ་བཅད་ཡོད་པ་བརྗོད་འདུག། ལྷ་སའི་ཉེན་རྟོག་པས་འཁྲུག་འཛིང་གི་གནས་ཚུལ་དེ་སྤྱི་ཟླ་5་པའི་ཚེས་7་གྱི་སྔ་དྲོ་ཡི་ཆུ་ཚོད་4་པ་ཙམ་ལ་གྲོང་ཁྱེར་གྱི་ཆང་ཁང་ཞིག་གི་མདུན་དུ་བྱུང་ཡོད་པ་དང་། འཁྲུག་འཛིང་ནང་ཞུགས་མཁན་མི་ཁག་ཅིག་ཡུལ་དངོས་སུ་བྲོས་ཡོད་ཀྱང་། ཉིན་དེའི་རྗེས་སུ་མི་གྲངས་31་པོ་ཚང་མ་ཉེན་རྟོག་པས་རྩད་གཅོད་བྱས་ཏེ་འཛིན་ཡོད་པ་བརྗོད་འདུག། གོང་གསལ་གསར་ཁང་གིས་ལྷ་ས་ལ་རྒྱ་གཞུང་གིས་རང་བཙན་ནང་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ལ་དོགས་ཟོན་དང་དམ་དྲག་ཆེ་དྲགས་པས། དེ་འདྲ་གི་འཁྲུག་འཛིང་རྒྱག་མཁན་ཉུང་ཉུང་ཡིན་པ་བརྗོད་པ་དང་། རྒྱ་ནག་གི་རྒྱལ་སྟོན་དུས་ཆེན་འཆར་ལ་ཉེ་བའི་སྐབས་སུ། ཉེ་སྔོན་རྒྱ་ནག་གི་བདེ་སྲུང་བློན་ཆེན་ཁྲེན་ཝུའུ་ཆིན་བོད་དུ་སླེབས་ཡོད་པ་དང་། ཁོས་བོད་རང་སྐྱོང་ལྗོངས་ཟེར་བའི་བདེ་འཇགས་སྲུང་སྐྱོབ་ཀྱི་སྟོབས་ཤུགས་ལ་ཁ་བྲལ་དང་གཏོར་བཤིག་གི་བྱེད་སྤྱོད་ལ་མཐའ་གཅིག་ཏུ་དྲག་གནོན་བྱེད་དགོས་པ་ནན་སྐུལ་བྱས་ཡོད་པ་བརྗོད་འདུག། ལོ་འདིའི་སྤྱི་ཟླ་5་པའི་ཚེས་6་ཉིན་མཆོག་སྤྲུལ་ཧཱུྃ་ཀར་རྡོ་རྗེ་མཆོག་གི་མ་ཡུམ་སྐལ་བཟང་གདུགས་དཀར་སྒྲོལ་མ་ལགས་སེམས་ངལ་རྐྱེན་པས་འདས་གྲོངས་སུ་གྱུར་པའི་གནས་ཚུལ་བརྒྱུད་ལམ་ཁག་ནང་ཐོན་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་དྲ་བའི་ཐོག་ཁུངས་ལྡན་གནས་ཚུལ་འབྱོར་བ་བཀོད་པ་ལྟར་ན། དགུང་གྲངས་85་ལ་ཕེབས་པའི་མ་ཡུམ་སྐལ་བཟང་གདུགས་དཀར་སྒྲོལ་མ་ལགས་རང་གི་སྲས་མཆོག་སྤྲུལ་ཧཱུྃ་ཀར་རྡོ་རྗེ་མཆོག་འོད་སྣང་དུ་གནས་སྟངས་ཁ་གསལ་མེད་པར་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་རྗེས། སེམས་ངལ་འོག་སྙུང་གཞི་བཞེས་ཏེ་རིམ་བཞིན་སྙུང་གཞི་ཇེ་སྡུག་ཏུ་ཕྱིན་ནས་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། དེ་བཞིན་མཆོག་སྤྲུལ་ཧཱུྃ་ཀར་རྡོ་རྗེ་མཆོག་དུས་མིན་འདས་གྲོངས་སུ་གྱུར་བའི་གནད་དོན་ཐད་རྒྱལ་སྤྱི་ཡི་སྤྱི་ཚོགས་ནས་སེམས་འཚབ་བཏོན་པ་མ་ཟད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་དང་གསར་འགྱུར་བརྒྱུད་ལམ་ཁག་ནས་རྒྱ་ནག་གཞུང་དང་ཝེ་ནམ་གཞུང་གཉིས་ནས་རིན་པོ་ཆེ་མཆོག་སྐུ་གྲོངས་རྐྱེན་ཇི་ཡིན་ཁ་གསལ་བཟོ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། མཆོག་སྤྲུལ་ཧཱུྃ་ཀར་རྡོ་རྗེ་མཆོག་ནི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐོག་ཐུགས་ཁུར་ཆེ་བཞེས་གནང་མཁན་གྱི་མཚན་སྙན་ལྡན་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་པ་དང་། རིན་པོ་ཆེ་མཆོག་ཝེ་ནམ་དུ་རྒྱ་ནག་གཞུང་དང་ཝེ་ནམ་གཞུང་གཉིས་ཀྱི་དོ་དམ་འོག་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ་རེད། ཟླ་བ་འདིའི་ཚེས་16་ཉིན་མོ་འདི་བཞིན་མཆོག་སྤྲུལ་ཧཱུྃ་ཀར་རྡོ་རྗེ་མཆོག་སྐུ་འདས་གྲོངས་སུ་གྱུར་ནས་ཞག་49་འཁོར་བའི་དུས་ཚིགས་འཁེལ་ཡོད་པ་རེད། མཚན་སྙན་ལྡན་པའི་མཆོག་སྤྲུལ་ཧོང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་རྗེས་རྒྱ་ནག་གཞུང་གིས་གནས་ཚུལ་སྦས་སྐུང་བྱས་ཡོད་པ་དང་། རིན་པོ་ཆེ་མཆོག་གི་ཡུམ་སྐལ་བཟང་གདུགས་དཀར་སྒྲོལ་མ་ལགས་འདས་གྲོངས་ཀྱི་གནས་ཚུལ་དེ་ཡང་དུས་ཐོག་ཏུ་ཐོན་ཐུབ་མེད་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་ཏེ་གཉའ་གནོན་ཇེ་ཆེ་ལ་གཏོང་བའི་སྲིད་བྱུས་ལག་བསྟར་ལ་ཐུགས་འཚབ་དང་སྦྲགས། འདི་ནི་བོད་ནང་གི་དངོས་ཡོད་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་དང་རྒྱལ་སྤྱིའི་སྟེང་གཞིས་བཞུགས་བོད་མི་ཡི་འབོད་སྒྲ་ཐོས་མི་ཐུབ་པ་བཟོ་ཐབས་ཀྱི་བྱ་སྤྱོད་ཅིག་ཡིན་པ་ངོས་འཛིན་གནང་ཡོད་པ་རེད། ཕྱི་ལོ་2025ཟླ་བ་5པའི་ཚེས་13ཉིན་ཁེ་ན་ཌ་ཡི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཡོད་པའི་ཁེ་ན་ཌ་གངས་ལྗོངས་ཆོས་ལྡན་གླིང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་མིས་མེ་ལོ་ནི་ལགས་དང་སྐུ་ཞབས་ཀེ་རིན་བེ་ཌི་སི་ལགས། བློན་ཆེན་ཟུར་པ་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝ་ར་ནི་ལགས་བཅས་དང་མཇལ་འཕྲད་གནང་ནས། རྒྱལ་སྤྱི་ཡི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དུ་ཁེ་ན་ཌ་ཡི་གྲོས་ཚོགས་ཀྱི་སྐུ་ཚབ་མཉམ་ཞུགས་གནང་དགོས་པའི་གལ་གནད་ཀྱང་ནན་བརྗོད་གནང་ཡོད་འདུག། ཚེས་14ཉིན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁེ་ན་ཌ་ཡི་གྲོང་ཁྱེར་མོན་ཊི་རི་ཡལ་ནང་བྷི་ལོག་ཀེམ་པེ་ཁུ་བ་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཧྥ་རན་ཁུ་ཨེས་བྷ་ལན་ཆེད་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལིས་བྷི་རོ་ནི་ལེ་ལགས་རྣམ་གཉིས་མཇལ་འཕྲད་གནང་ནས། གྲོས་ཚོགས་འཐུས་མི་རྣམ་གཉིས་ཀྱི་རྒྱབ་སྐྱོར་འོག་སྔ་ལོ་ཁེ་ན་ཌ་ཡི་གྲོས་ཚོགས་སུ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གནང་བའི་གྲོས་ཆོད་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུས་ཡོད་འདུག་ལ། སྐབས་དེར་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཧྥ་རན་ཁི་ཧེས་བྷ་ལན་ཆེད་ལགས་ཀྱིས་བོད་མི་ཡི་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རྒྱུ་ཡི་ཞལ་བཞེས་གནང་ཡོད་འདུག། ཟླ་བ་འདིའི་ཚེས་13ཉིན་བི་སི་ནེ་སི་སི་ཊེན་ཌར་ཞེས་པའི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བདུན་འདིའི་རེས་གཟའ་ཟླ་བའི་ཉིན་སྤེལ་བའི་གསལ་བསྒྲགས་ཀྱི་ནང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་གསར་དུ་བསྐོ་བཞག་བྱས་པའི་ཡེ་ཤུ་བླ་ཆེན་14པ་མཆོག་གིས་རྒྱ་ནག་གཞུང་དང་ཡེ་ཤུ་ཡི་སྤྱི་ཁྱབ་ལས་ཁུངས་བར་གྱི་ཕྱི་ལོ་2018ལོའི་གྲོས་མཐུན་དེ་ལ་འཕྲལ་དུ་བསྐྱར་ཞིབ་གནང་རྒྱུ་གི་བཀོད་ཁྱབ་གནང་དགོས་པ་དང་། དེ་བཞིན་ཁོང་གིས་རྒྱ་ནག་གཞུང་གི་བཀའ་རྒྱ་འོག་ཡོད་པའི་ལྷ་ཁང་དང་ཆོས་དཔོན། དད་ལྡན་མང་ཚོགས་ལ་མནར་གཅོད་གཏོང་མཚམས་འཇོག་དགོས་པའི་ནན་སྐུལ་ཡང་གནང་དགོས་ཞེས་བརྗོད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་སྒྱུར་འོག་རྒྱ་ནག་ནང་གི་ཆོས་ལུགས་ཁག་རྒྱ་ནག་གི་ཆོས་སྤྱོད་ཅན་དུ་འགྱུར་བཞིན་པའི་སྐབས་དེ། ཕྱི་ལོ་2018ལོ་ལ་རྒྱ་ནག་གཞུང་དང་ཡེ་ཤུའི་སྤྱི་ཁྱབ་ལས་ཁུངས་བར་ཧོ་ལི་སི་ཆའི་ན་ཨེ་གྷི་རི་མེན་ཊི་ཞེས་པའི་རྒྱ་ནག་ཏུ་ཡེ་ཤུ་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་དང་འབྲེལ་བའི་གྲོས་མཐུན་ཞིག་བཞག་ཡོད་འདུག། ཕྱི་ལོ་2018ལོ་གྲོས་མཐུན་དེ་བྱུང་རྗེས་ཕྱོགས་གཉིས་ཀ་ཡི་མོས་མཐུན་གྱིས་ཡེ་ཤུ་ཆོས་དཔོན་10བསྐོ་གཞག་བྱུང་ཞིང་། དེ་ནི་རྒྱ་ནག་ནང་དུ་ཡེ་ཤུ་ཆོས་དཔོན་མེད་པའི་ས་ཁུལ་90ལྷག་ཡོད་པའི་ཁོངས་ནས་སུམ་ཆ་གཅིག་ཙམ་ལས་ཁྱབ་མེད་པ་རེད་འདུག། རྒྱ་ནག་གི་གྲོས་མཐུན་ལ་བརྩི་མེད་ཀྱིས་ཕྱི་ལོ་2022དང་ཕྱི་ལོ་2023ལོ་ལ་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནང་རང་གི་འདོད་མོས་ལྟར་ཕྱོགས་གཅིག་གི་ཐོག་ནས་ཡེ་ཤུ་ཡི་ཆོས་དཔོན་བསྐོ་གཞག་བྱས་ཡོད་པ་དང་། དམར་ཤོག་ཚོགས་པ་ལ་མོས་མཐུན་ཡོད་པའི་ཡེ་ཤུ་ཡི་ཆོས་དཔོན་རྣམས་མུ་མཐུད་བསྐོ་གཞག་བྱེད་བཞིན་ཡོད་འདུག། ད་བར་ཡེ་ཤུ་བླ་ཆེན་གྱིས་ཀྱང་ཁོང་ཉིད་ལ་ཡོད་པའི་དགག་བཞག་གི་དབང་ཚད་གཅིག་ཀྱང་བེད་སྤྱོད་བྱས་མི་འདུག། ཉེ་བའི་ལོ་ཤས་ཀྱི་རིང་རྒྱ་ནག་གིས་ཡེ་ཤུ་ལྷ་ཁང་བརྒྱ་ཕྲག་མང་པོ་གཏོར་བཤིག་བཏང་ཡོད་པ་དང་། གཞུང་གི་ངོས་ལེན་མེད་པའི་ལྷ་ཁང་དུ་འདུ་འཛོམས་བྱེད་རྒྱུ་དང་ཡེ་ཤུའི་གསུང་རབ་ཀློག་རྒྱུ་ལ་བཀག་འགོག་བྱས་ཤིང་། གཞུང་གི་ཆོག་མཆན་མེད་པའི་ཆོས་ལུགས་ཀྱི་དངོས་རྫས་སོགས་གཞུང་བཞེས་བཏང་བ་དང་། ཡེ་ཤུའི་གསུང་རབ་དང་ཆོས་ལུགས་ཀྱི་མཉེན་ཆས་ཁག་བཀག་སྡོམ་བྱས་ཡོད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་གཞུང་གིས་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུ་གི་སྲིད་བྱུས་དེས་བོད་ནང་གི་ནང་བསྟན་ཆོས་ལུགས་ལ་ཡང་དྲག་གནོན་ཤུགས་ཆེན་བྱས་པ་མཚོན་གྱི་ཡོད་པ་བརྗོད་འདུག་ལ། ལྷག་པར་དུ་ཕྱི་ལོ་1995ལོ་ནས་བཟུང་དགུང་ལོ་6ལ་ཕེབས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་དབང་གིས་གར་སོང་ཆ་མེད་དུ་བཏང་བ་དང་། དེ་བཞིན་མ་འོངས་པའི་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་ལ་ཡང་ཚོད་འཛིན་བྱེད་བཞིན་པ་སོགས་རྒྱ་ནག་གཞུང་གིས་བོད་ཀྱི་བླ་མ་ངོས་འཛིན་བྱེད་ཕྱོགས་ལ་ཡང་དམ་དྲག་ནན་པོ་བྱས་ཡོད་པ་བརྗོད་འདུག། གཟིགས་མོ་ལྷན་རྒྱས་ལྷན་རྒྱས་ནས་བདུན་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ག་མཇུག་བསྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་སི་པི་རེ་སི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།